ཡ་ག་རེ་ཡོད། བསོད་ནམས་རྒྱས་ན་ནོར་ཡོང་གི་རེད་པ། ང་རང་བཞིན་འདི་བཞིན་ཡོད། ཚེ་སྒྲུབ་འདོད་ཀྱི་འདུག་ན་བྱང་ཆུབ་སེམས་སྒོམ། ནད་ན་ཚ་སེལ་ཡག་ཅིག་དགོས་ཀྱི་འདུག་ན་བྱང་ཆུབ་སེམས་སྒོམ། རྒྱུ་ནོར་ལོངས་སྤྱོད་དབང་ཐང་དགོས་ཀྱི་འདུག་ན་བྱང་ཆུབ་སེམས་སྒོམ། གལ་སྲིད་དགྲ་འདུལ་ཡག་བྱེད་པ་ཡིན་ན་བྱང་ཆུབ་སེམས་སྒོམ། དེ་རེད་པ། དངོས་གནས་ཡག་པོ་བསམ་བཏང་བ་ཡིན་ན། བྱང་ཆུབ་སེམས་ཟེར་ཡག་དེ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་གཅོད་སྲུངས་ཟེར་ཡག་དེ་དངོས་གནས་བྱང་ཆུབ་སེམས་རེད་ཤག་བྱང་ཆུབ་སེམས་སྟོང་ཉིད་ལྟ་བ། དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་ཚོ་ཧབ་ཁ་ལ་ཡ། འདི་ཚོའི་གྲས་དེ་གལ་ཆུང་ཆུང་ཞིག་ཕྱི་རོལ་གྱི་ཡུལ་གཅིག་ལ་ཡ། འདིས་དངོས་གྲུབ་གནང་གི་རེད། དེས་བྱིན་རླབས་གནང་གི་རེད་ཟེར། སོ་སོས་བསམ་བློ་གཏོང་ཡ་དང་སོ་སོས་ཉམས་ལེན་བྱེད་ཡ་དེ། སྣང་ཆུང་ཆུང་རེ་བྱས། ལྷག་ཅིག་ནས་ཅིག་རག་ཡ་ཅིག་ལྷག་ཅིག་ནས་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་བཟོ་ཞིག་འདུག་བ།